སྐལ་བཟང་གི་ཝི་ལོག་གཟིགས་མོ་གཟིགས་མཁན་ཚང་མ་ལ་དུས་གསུམ་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་ཚེས་པ་5་ལ་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡས་ར། ཨ་ནི་ད་རིང་འགྲོ་བྱས་ན་ཨ་ནི་ད་ངའི་པཱ་ལགས་དང་ཨ་མ་ཨ་ཅག་ཁོང་ཚོ་ཡ་ཟླ་བ་2་ལྷག་ཙམ་ད་ཕྱི་ལོགས་ལ་གནས་སྐོར་བྱས་ནས་ད་དེ་རིང་ཚུར་ལོག་སླེབས་ཀྱི་ཡོད་རེད་ཡ། ཨ་ནི་འདི་བྱས་ནས་ད་དེ་རིང་ལོ་གསར་དང་སྟབས་བསྟུན་བྱས་ད་ད་ལྟ་ལོ་གསར་འགྲོ་བསྡད་ཡོད་ར། ཨ་ནི་འདི་གི་སྟབས་བསྟུན་བྱས་ནས་ད་ང་རང་གི་ཅིག་དམིགས་བསལ་འདྲ་བོ་ཅིག་བྱེད་ཡས་ཀྱི་ཐབས་ཤེས་འདྲ་བོ་ཞིག་བཏང་གི་ཡོད་ར། ཨ་ནི་ཁོང་ཚོ་གི་རི་ཨེག་ཤན་ག་དུས་ཡོད་མེད་ཧ་གོ་མ་སོང་ར། ད་ང་རང་གི་ད་ད་ལྟ་ལོ་གསར་འགྲོ་བསྡད་དུས་ག་ལ་ཆང་སྐོལ་བསྐོལ་ཡས་འདྲ་བོ། འབྲས་སིལ་བཟོ་ཡས་འདྲ་བོ། ད་ཅིག་ཡོད། འོ་འདི་འདྲ་འདྲ་བོ་ཅིག་ད་འཆར་གཞི་འདྲ་བོ་ཅིག་བཏིང་། ཅིག་ད་པི་ལན་འདྲ་བོ་ཞིག་བྱེད་ཞུ་ཡ། འཆར་གཞི་མིན་ད་བཟོས་ཚར་ཡོད་ཡ། ད་ཚང་མ་ལགས་སེ། ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ད་ངས་དེ་ལ་ཡོད་རྩམ་ཐུག་ཅིག་བསྐོལ་ཡོད་ར། ཨ་ནི་དེ་ལ་དེ་ཆང་སྐོལ་གྲ་སྒྲིག་བྱས་ཡོད་ར། ཨ་ནི་དེ་ཆང་སྐོལ་ནང་བླུགས་ཡས་དེ་ཚོ་དེ་ལ་སའིཌ་ལ་བཞག་ཞུས་ར། ཨ་ནི་དེ་ལ་པན་ཀེག་བཟོས་བསྡད་ཡོད། དེ་ནང་ལ་པན་ཀེག་ལ་སོ། ཡ་ད་འབྲས་སིལ་ཡང་ད་ཨོལ་མོ་སི་ཊི་ཌན་རེད། ཡ། ད་གྲ་སྒྲིག་རང་ཡིན་ད་ལོ། ད་ཁོང་རྣམ་པ་མཉེས་པོ་གནང་གི་ཡོད་ན་མེད་ན་ཧ་མ་གོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁ་ང་ཚོ་ཌྲའི་ཝར། Welcome back. ཡ་གཅིག་སོང་ད་ག་འདྲ་ཞིག་འདུག་འཚོ་བ། འཚོ་བ་དཔེ་ཡག་པོ་འདུག་ཡ་འཚོ་བ་ཞིག་སོང་ད། འཚོ་བ་ག་རེ་རེད། ལ་དྭགས་སླེབས་ནས་འཚོ་བ་ཅིག་ད་སྐྱིད་སང་འདུག་ཡང་སང་ཅིག་པཱ་ལགས། འཚོ་བ་ཅིག་སོང་ད། སྐྱིད་པོ་བྱུང་ངས། ང་སྐྱིད་པོ་བྱས་ཟེར་མེད་ད། པཱ་ལགས་ཁྱོད་རང་ཨེ་ནི་སླེབས་ནས་འཚོ་བ་ཅིག་ཤོད་ད་ཟེར། ཡང་སེང་ཅི་བྱེད། ད་ཡག་པོ་སླེབས་སོང་། ད་ཡག་པོ་སླེབས་སོང་། ད་གསར་བརྗེ་མ་ཉོས་ཟེར་ཏེ་ཉོས་ཏེ་ཡ། ད་དང་པོ་ཡ་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ལྟ་ཡོད་ན་ཡ། ལ་དྭགས་ལ་གསར་བརྗེ་ཉོ་དགོས་མི་འདུག་ལབ་ར། དཀའ་ལས་བརྒྱབ་ནས་ཁྱེར་ནས་སླེབས་དགོས་མི་འདུག་ལབ་འདི་ར་སྙིང་རྗེ། དཀའ་ལས་བརྒྱབ་ནས་ཁྱེར་སླེབས་ཤག་ཡ་ཡང་དང་པོ་ཡ། ད་ནམ་རྒྱུན་རྟག་པར་ཁྱེར་བསྡད་ར་སྙིང་རྗེ། ད་མང་དྲགས་ཀྱི་ཤི་དེ་ཡང་ཧ་གོ། ཕེབས་དང་ཕེབས་དང་ཕེབས་དང་། ལོ་གསར་ཚེས་པ་བོད་ཟླ་ཚེས་པ་5་ལ་ཕེབས་ཤོག་མཆོད་དང་མཆོད་དང་། ཕེབས་དང་ཕེབས་དང་། ཕེབས་ན་ཕེབས་ན། ཨོ་ཁེ་རི་པོར་ཊི། ཡ། ད་མཆོད་དང་དེ། ཕྱེ་མར་ག་རེ་ཐུད་ཁ་ཟས། ཐུད་མཆོད་སོང་ད། མཆོད་དང་མཆོད་དང་། ང་ཚོ་ད་རེས་ཌི་ལེ་རེད་ཤག་ཆུ་ཚོད་8་དང་སྐར་མ་5་རེད་འདུག 8་དང་20་ནས་མ་ཤི་ཡང་ཕྱིན་མ་སོང་། ཚང་མ། ཡ། ཆང་སྐོལ་མཉེས་པོ་གནང་གོ། ད་ང་ཡ་བི་ཌི་ཡོ་ཅིག་ཨེན་ཌ་བྱེད་དགོས་བསམ་སོང་། ད་བི་ཌི་ཡོ་མཇུག་སྡོམ་བྱེད་དགོས་བསམ་སོང་། ད་ཅི་ཉིད་ལ་བི་ཌི་ཡོ་ཡང་མང་པོ་ཞེ་དྲག་རྒྱག་རག་མ་སོང་ར། ག་ཅི་ལབ་ན་ཨ་ནི་ད་ང་ཚོ་སྤུན་ཀྱག་དེ་ཚོ་ ག་བ་ག་ས་ལ་ཡོད་དུས་སྒང་ལ་ཨ་ནི་ཁ་པར་འགྲོ་ལས་ཨ་ནི་དེ་བོ་ཐང་པོ་འབྱོར་རེད་མེད། ཨ་ནི་ག་རེ་ཁ་པར་འགྲོ་ལས་ཨ་ནི་བྱས་ནས་བི་ཟི་དཀྱིལ་མ་ལ་ཡ། ཨ་ནི་བརྙན་ཐུང་ཞེ་དྲག་རྒྱག་རག་མ་སོང་། གཅིག་ད་འདི་རེད་ཡ། གཉིས་དུ་ང་ཚོ་པ་ཕ་ཨ་མ་དེ་འདྲའི་བི་ཌི་ཡོ་ནང་ལོགས་ལ་ཡོང་ཡ་འགྲོ་ད་ཨེ་འདྲའི་ཧ་གོ་མ་རེད་མིན་ད་གླེང་མྱོང་ཡོད་མ་ར་ཡང་ཡག་པོ་མིན་ད། ཨ་ནི་ཨོ་དེ་རེད་ཡ། ཨ་ནི་ད་ངེད་ཀྱི་ཅིག་གྲ་སྒྲིག་བྱེད་རྒྱུ་དེ་པ་ལགས་མ་ག་ས་ར་པ་ལགས་མ་ག་ས་ར་ད་སེམས་པ་གང་ན་ཆོས་ར། ཨ་ནི་ད་ཞེ་དྲག་ཞེ་དྲག་ལས་མི་འདུག་ཨ་ནི་ང་རང་ད་ལྟ་ཡང་ལས་ཀ་ཞིག་ཐོན་སོང་ར། ཨ་ནི་འགྲོ་ཡ་ཡིན། ཨ་ནི་པ་ལགས་དང་ཨ་མ་ཁོང་ཚོ་བོ་ག་བཏང་ཚ་པོ་ལས་ཉལ་ནས་བཞག་ཡོད་ར། ཨ་ནི་ཡང་ད་ལྟ་ཆུ་ཚོད་12་ཟེར་འདུག་ག་ལ། ད་ཡང་ཆུ་ཚོད་2་པ་ལ་ཚུར་ཡོང་དགོས་ར། ཁ་ལག་སྤྲད་ཆོག་རེད། ཨ་ནི་ད་ལྟ་ཁོང་ཚོ་ཚང་མ་གཉིད་ཉལ་བསྡད་ཤག་ར། ཨ་ནི་ང་ཡང་ལས་ཀ་ཞིག་ཐོན་སོང་། ཨ་ནི་ད་རྗེས་ལ་ད་ཁོང་ཚོ་ང་རྔན་པ་འཁྱེར་ཡོད་པ་ར། ཨ་ནི་ཡང་འདི་ཚོ་གི་བརྙན་ཐུང་ཐུང་ཐུང་ཅིག་ཡ་ཨན་བོག་སིང་ལས་ར། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་བླུག་ཆོག་པ་ཅིག་ལ་སེ། ཐུགས་རྗེ་གནང་།